དེ་འདྲས་ཡོང་ཡག་ཡོད་པ་ཞིག་རེད་ཤག་སྔ་མོ་ཁྲི་བྱང་ཞིག་ང་བཀའ་གནང་གི་ཡོད། དེ། སྐབས་ཅིག་ནི། དྭགས་ཀོང་ཁུལ་ནས་ཡིན་པའི་མི་ཅིག་ཉི་མ་གཅིག་ཁྲི་བྱང་ཞིག་ཁོང་ཚོ་ལ་བཅར་བྱས། མོ་རང་ཨེ་ནི་ལྷ་ས་གཙུག་ལག་ཁང་ལ་མཆོད་མཇལ་ཞུ་གར་བཅར་ཡིན། ཇོ་བོའི་བཞུགས་ཁྲི་སྟོང་པ་ཞིག་མ་གཏོགས་ཇོ་བོ་མཇལ་མ་སོང་། ཞེ་པོ་སེམས་ཁྲལ་བྱས་བྱས། ཁྲི་བྱང་ཞིག་སྐྱབས་འཇུག་ཞུས་ཤག་སྐྱབས་རྗེ་རིན་པོ་ཆེ་ད་ཅིག་སྡིག་པ་དང་སྒྲིབ་པ་དེ་འདྲས་ཀྱི་ད་ཅིག་ལས་དུས་ཤུགས་ཆེན་པོ་ཞིག་ཡོད་མེད་འགྲོ། ད་དེ་བཤགས་ཐབས་དེ་འདྲས་བྱས་ན་ཟེར་བྱས་ནས་འོ་དེ་འདྲས་བཀའ་སློབ་གནང་ཡིན་གསུངས་པ་རེད། དེ་གི་སྔོན་མ་བཞིན་ཅིག་ད་དེ་འདྲས་ཡོང་གི་འདུག་བ། ས་དེ་འདྲས་ཡིན་དུས་ཡང་བཀའ་འགྱུར་བླ་མ་རིན་པོ་ཆེ་བཀའ་འགྱུར་ལྗགས་ལུང་ཞིག་གནང་པའི་ཁ་ཐུག་བཀའ་འགྱུར་ལྗགས་ལུང་ད་ཚར་མང་པོ་གནང་མེད་འགྲོ། བྱས་ནས་མཚན་ལ་བཀའ་འགྱུར་བླ་མ་ཟེར་ནས་བླ་མ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། བྱས་ནས། དེ་སྐབས་གཅིག་བཀའ་འགྱུར་ལྗགས་ལུང་གནང་བའི་ཁ་ཐུག་ལ་ཡ། མི་གཅིག་དེ་བཅར་བསྡད་མཁན་མི་གཅིག་གིས། དེ་བཀའ་འགྱུར་ལྗགས་ལུང་གནང་བའི་རིང་དེ་བཀའ་འགྱུར་བླ་མ་རིན་པོ་ཆེ་ལྗགས་ལུང་གནང་ཡ། ལྗགས་ལུང་གནང་དེ་མ་མཐོང་བ་བྱས། ཡི་གེ་བཞུགས་ཁྲིའི་སྒང་ལ་ཅིག་གསོལ་ཚིགས་བཞེས་ནས་བཞུགས་བཞུགས་ཅིག་དེ་འདྲ་ཞིག་མཐོང་བསྡད་པ་རེད། དེ་དངོས་ཡོད་གནས་ཚུལ་དང་དེ་རེད། དེ་སྔ་མོ་སྔ་མོའི་ལོ་རྒྱུས་མ་རེད། སྐྱབས་རྗེ་རྣམ་པ་ཚོས་ད་ཐུགས་ག་ཟེར་རེད། སྐུ་དུས་རེད་ཆགས་བསྡད་ཡོད་རེད་ད། ད་དེ་འདྲ་ཡིན་དུས་ཁོ་ཡོང་ཡག་འདུག་ག་ཨེ་དག་པའི་སྣང་བ་ཆ་བཞག་ནས་ང་ད་ང་རང་རང་གི་ངོ་ཤེས་པ་ཅིག་གིས་སྟག་ལུང་ཞབས་དྲུང་རིན་པོ་ཆེ་རིན་པོ་ཆེ་རང་ང་སོང་རེད། བལ་ཡུལ་ལ་ཡ་སྐབས་ཅིག་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་གསུང་ཆོས་ཅིག་ཕུལ་གནང་བའི་ཁ་ཐུག་ལ་ཡ། འོ་འདི། སྟག་ལུང་བཀའ་བརྒྱུད་ཀྱི་ཆོས་བརྒྱུད་འདི། བླ་མ་ཡོངས་རྫོགས་ལོ་ཡི་གེ་འདུ་ཁང་གི་འདི་གདུང་མགོ་གདུང་གི་སྒང་འདི་ན་གདུང་གི་སྒང་ད་བསྡེབས་ཏེ་འདུག་ཟེར་ནས་བླ་མ་ཡོངས་རྫོགས་ལོ་དེ་མཇལ་བྱུང་སོང་རེད། དེ་རིན་པོ་ཆེ་རང་ང་སོང་རེད། རིན་པོ་ཆེ་ཡང་ཚོད་ཚོད་དེ་འདྲ་ཡིན་མ་རེད། ཡང་གཅིག་དཔེ་དེ་དཔེ་གཅིག་ཞིབ་ཅིག་ཡིན་མདོག་མདོག་གནང་མཁན་ཁྱོན་ནས་མ་རེད། ག་ད་མི་རག་ཤག་གི་མི་སྲས་རེད། ག་ད་ཨེ་མི་གཟིམ་ཤག་ཐོག་ནས་ཡིན་ནའི་མི་དེ་འདྲ་ཆགས་བསྡད་ཡོད་རེད། ཨེ་མཐར་ཐུག་རུ་འདི་ག་ད་59འི་ཟིང་འཁྲུག་རྗེས་ལ་ཡ་ལོ་མང་པོ་རྒྱ་མིའི་བཙོན་ཁང་ལ་བཞུགས་བྱས། ཨེ་དེ་ཚུར་སླེབས་ནས་མི་འབྲས་ལྗོངས་ཕོ་བྲང་དང་མི་སྐུ་ཉེ་སྐུ་ཉེ་བྱས་བྱས་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་སེམས་ཁྲལ་གནང་ག་གེ་སེམས་ཁྲལ་གནང་ག་ཡོད་མ་རེད་པ། ཨེ་ནི་གཉིས་ནས་ང་གསུང་གི་ཡོད་རེད། ང་གསུང་དུས་ཙང་ནས་ང་ཡང་ཏོག་ཙམ་ཧམ་པར་ཏོག་ཙམ་བཤད་བྱས་ཅིག་པས་ཡས་མཇལ་ཆོག་མས་མཇལ་ཆོག་ལབ་ན་ཨེ་ནི་རྒྱལ་བ་རིན་པོ་ཆེ་གི་དད་པ་བྱེད་ཀྱི་བསམ་པ་ཅིག་ཕལ་ཆེར་ཡོད་མ་རེད། རིན་པོ་ཆེ་རྒྱུད་ལ་ད་ཕལ་ཆེར་རིན་པོ་ཆེ་ཚོད་ཚོད་མེད་པ་ཡིན་དུས་ཙང་ནས་ད་ངས་འདུག་ལབ་ལན་པོ་ད་མི་འདུག་སྟེ། ཏཱ་ལའི་བླ་མ་མགོ་སྐོར་བཏང་ཐུབ་ཀྱི་བསམ་པ་ཅིག་ཕལ་ཆེར་རིན་པོ་ཆེ་སེམས་ནང་ལ་ཡོད་མ་རེད།